ལགས། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཁམས་ཕྱོགས་ཀྱི་ཞི་རྒོལ་ཆེན་མོའི་སྣེ་ཁྲིད་མཁན་འགའ་ཞིག་བཞུགས་སྒར་རྡ་རམ་ས་ལར་སླེབས་ཏེ། གསར་སྤེལ་ཚོགས་འདུ་འཚོགས་ནས་ས་ཁུལ་མང་བོ་ལ་མུ་མཐུད་དུ་དྲག་གནོན་བྱེད་བཞིན་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན་པ་དང་། དེ་བཞིན་དུ་གློག་ཁང་གསར་བཞེངས་ལ་ཁ་གཡར་ནས་མང་ཚོགས་ནི་རང་གི་ཕ་ས་ནས་སྡོད་མི་ཆོག་པའི་བཙན་བཀའ་འགེལ་བཞིན་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་སྐུ་མགྲོན་དུ་ཐོག་མར་ཚེ་དབང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཚེ་དབང་དོན་གྲུབ་ལགས་ནི་ཁམས་བྲག་འགོ་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་སུ་རྒྱ་ནག་གི་དམག་མིའི་མེ་མདའ་ཕོག་མཁན་ཞིག་ཡིན་པ་དང་། བདུན་ཕྲག་སྔོན་མའི་ནང་གཞི་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡང་བྲོས་བྱོལ་དུ་ཕེབས་ཐུབ་པ་བྱུང་བ་ཞིག་ཡིན་པ་རེད། ང་ཚོའི་སྐུ་མགྲོན་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་ཅིག་ཏུ། དེ་བཞིན་དུ་ཡང་ཁམས་རྟ་བོ་ས་ཁུལ་དུ་གློག་ཁང་གསར་རྒྱག་གི་ཆེད་དུ་ས་སྐྱེས་རྡོ་སྐྱེས་ཀྱི་བོད་པ་མང་པོ་ཞིག་ལ་ཕ་ས་བཞག་ནས་གནས་སྤོར་གཞིས་ཆགས་བྱེད་དགོས་པའི་བཙན་བཀའ་བཏང་བ་ལ་བརྟེན་ངོ་རྒོལ་བྱས་ནས་མགོན་པོ་བཀྲ་ཤིས་ལགས་གདན་འདྲེན་བྱས་ཏེ། དེ་གི་སྐོར་གྱི་གནས་ཚུལ་བགྲོ་གླེང་བྱེད་རྒྱུ་ཡིན་པ་དང་། ཁོང་ནི་དེ་ཙམ་གྱི་རྗེས་སུ་ལས་རིམ་གྱི་ནང་དུ་མཉམ་ཞུགས་གནང་རྒྱུ་རེད། ལགས་སོ། རྣམ་པ་ཚོས་ད་དེ་རིང་ང་ཚོའི་ཁམས་ཁུལ་གྱི་ས་ཆ་མང་པོ་ཞིག་ནང་ལ་ཡ་བོད་མིའི་ཞི་རྒོལ་སོགས་ཀྱི་གནས་ཚུལ་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན་པ་ལྟར། ད་ལྟ་ཉེ་ཆར་རང་བཞུགས་སྒར་རྡ་རམ་ས་ལ་ལ་ཡ་དེའི་སྔོན་ལ་ཚེ་རིང་འགྱུར་མེད་ལགས་དང་མ་བདུད་མགོན་པོ་ལགས་གཉིས་སྤྱི་ཟླ་5་པའི་ཚེས་པ་19་ཉིན་ག་ལ་ཡ་རྡ་རམ་ས་ལར་ཕེབས་འབྱོར་ཐུབ་པ་བྱུང་ཡོད་པ་དང་། ཁོ་གཉིས་ནི་ན་ནིང་སྤྱི་ཟླ་3་པའི་ཚེས་པ་18་ཀྱི་ཉིན་ག་ཡ་དཀར་མཛེས་ཀྱི་ཞི་རྒོལ་ཆེན་མོའི་ནང་འགོ་ཁྲིད་མཁན་ཞིག་ཡིན་པ་རེད། ན་ནིང་ཟླ་བ་5་པའི་ཚེས་པ་7་གྱི་ཉིན་མོ་དཀར་མཛེས་ས་ཁུལ་གྱི་ཉེན་རྟོག་དམག་མིས་བཀའ་བཏང་རྗེས་ཁོ་གཉིས་ནི་འཛིན་བཟུང་བྱེད་དགོས་པའི་མིང་ཐོའི་ནང་ལ་ཡང་ཡོད་པ་ཞིག་ཀྱང་ཆགས་ཡོད་རེད། ད་ལྟ་རྣམ་པ་ཚང་མ་གིས་མཐོང་བཞིན་པའི་པར་རིས་འདི་ནི་ཡང་ཁམས་ཕྱོགས་ཀྱི་ད་ངོ་རྒོལ་གྱི་འགོ་ཁྲིད་མི་སྣ་ཆ་ཚིག་ལ་བཞུགས་སྒར་རྡ་རམ་ས་ལར་སླེབས་པའི་སྐབས་སུ་མང་ཚོགས་ཀྱིས་ད་དགའ་བསུ་བྱེད་བཞིན་པའི་གནས་ཚུལ་རེད། ད་ཁོ་རང་ཚོ་དེ་ནས་ཁམས་ནས་ངོ་རྒོལ་ཞི་བའི་ངོ་རྒོལ་བྱས་པའི་རྗེས་སུ་ད་ལོ་གཅིག་ལྷག་གི་རིང་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། ད་ལྟ་བཙན་བྱོལ་གཞུང་གི་ད་ལྟ་འདི་བཞུགས་སྒར་རྡ་རམ་ས་ལ་རུ་སླེབས་ཡོད་པ་དང་། དེ་བཞིན་དུ་ཡང་དེའི་ཚེ་དབང་དོན་གྲུབ་ལགས་དང་བློ་བཟང་ཐུབ་བསྟན་ལགས་གཉིས་ཀ་ཡང་ཁམས་བྲག་འགོ་ས་ཁུལ་གྱི་ན་ནིང་གི་ཞི་རྒོལ་ཆེན་མོ་ནང་ཞུགས་མཁན་ཡིན་ལ། ཁོང་གཉིས་ནི་ད་བདུན་ཕྲག་སྔོན་མའི་ནང་གཞི་ནས་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པ་རེད། ད་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པའི་སྐབས་དེ་ལ་ད་ཚེ་དབང་དོན་གྲུབ་ལགས་ལ་མེ་མདའ་གཉིས་ཕོག་ནས་སྨན་བཅོས་ཀྱི་མཐུན་རྐྱེན་མེད་པ་སོགས་ལ་བརྟེན་ནས། ད་དམྱལ་བ་མི་ཡུལ་དུ་མྱངས་པ་ལྟ་བུའི་ཡང་དཀའ་སྡུག་མང་པོ་ཞིག་མྱངས་འདུག། རེད། ད་ལྟ་ཁོང་རྣམ་པ་ཚོས་གཟིགས་པ་འདི་ནི་བཞུགས་སྒར་རྡ་རམ་ས་ལར་འབྱོར་བའི་རྗེས་སུ་ཡ་ཚེ་དབང་དོན་གྲུབ་ལགས་ལ་ཡ་སྐུའི་ཕྱི་སྨན་པ་ཌོག་ཊར་ཚེ་བརྟན་ལགས་ནས་ཨ་ནི་སྨན་བཅོས་ཞུས་པའི་སྐབས་ཀྱི་གནས་ཚུལ་ཅིག་ཀྱང་རེད། ད་ལྟ་ང་ཚོའི་གཤམ་ལ་ཡ་ང་ཚོའི་གྲོས་གླེང་གི་ནང་ལ་ཡ་སྐུ་མགྲོན་གཙོ་བོའི་གྲས་སུ་ཡ་ཚེ་དབང་དོན་གྲུབ་ལགས་དངོས་སུ་གདན་འདྲེན་ཞུས་ཏེ་ཁོ་རང་ལ་ཡ་མེ་མདའ་འཐབ་པའི་གནས་ཚུལ་ལ་སོགས་པ་རིམ་བཞིན་ཨ་ནི་ཞིབ་ཕྲའི་ཐོག་ནས་ངོ་སྤྲོད་ཞུ་གི་ཡིན། རེད། ད་དེའི་ཁ་སང་གཟའ་ཕུར་བུའི་ཉིན་དེ་ད་བཞུགས་སྒར་རྡ་རམ་ས་ལ་རུ་གསར་སྤེལ་ཚོགས་འདུ་ཞིག་ཚོགས་པ་དང་། ད་ཁམས་ཕྱོགས་ཀྱི་ཞི་རྒོལ་ཆེན་མོའི་ལས་འགུལ་གྱི་ད་སྣེ་ཁྲིད་མཁན་ཚེ་དབང་དོན་གྲུབ་ལགས་དང་། དེ་བཞིན་དུ་ཚེ་རིང་འགྱུར་མེད་ལགས་དང་མ་བདུད་མགོན་པོ་ལགས་ལ་སོགས་པ་ཁོང་ཚོ་བཞི་བོ་གིས་ད་གཟའ་ཕུར་བུའི་ཉིན་ཚོགས་པའི་བཙན་བྱོལ་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཏུ་ཚོགས་ནོ་གི་གསར་སྤེལ་ཚོགས་འདུའི་སྟེང་དུ། ད་ཁོ་ཚོའི་ཕ་ཡུལ་དུ་ཞི་རྒོལ་ལས་འགུལ་ནང་དུ་ད་ལས་འགུལ་ག་རེ་ཞིག་བྱུང་བ་དང་། ཁོ་རང་ཚོའི་བསམ་ཚུལ་སོགས་ལ་ཕར་ལྷུག་པོར་བརྗོད་པའི་རྐྱེན་གྱིས། དང་པོ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་དེ་ཕྱིར་འབུལ་གི་ཡིན། ཟླ་བ་3་པའི་ཚེས་10་ནས་བཟུང་བྱས་རྗེས་བོད་ས་ཡོངས་ལ་ཡང་ད་རྔམ་སྟོན་ཁྲོམ་སྐོར་བྱུང་ཡོད་རེད། དེའི་ནང་ནས་ད་དེ་རིང་འདི་ང་ཚོ་ཁོ་རང་ཚོ་བཞི་ཞིག་འདུག་བྱས་རྗེས་ཕེབས་བསྡད་ཡོད། ཏན་ཏན་བྱས་ཏོ་ཚེ་ནི་རེད་ཅེ་ན། དེ་ནི་ང་ཚོ་བ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་བ་ཀྱང་མ་ཆོད། སྐུ་ཚེ་བར་ཆད་ཡང་མི་ཉན། སྐད་ལ་ཚེ་བཙུན་མ་ཡིན། དེ་ནི་པཎ་ཆེན་རིན་པོ་ཆེ་སྐྱེ་ནི་མ་འགྲིག་པ་ཏོ་གིས་སྐྱེ་ནི་གི་སྐད་འབད་དེ་བྱས་པ་རེད། དྲང་བདེན་ལུས་པ་ལ་དེ་འདྲ་ལ་སྡིག་པ་སྤྲོ་མོ་བྱས་ནས། དེ་ནི་ང་ཚོ་ཞ་ཡི་ངོ་རྒོལ་རྒྱག་རེད། ཞ་ཡི་ངོ་རྒོལ་རྒྱག་པ་རེད། ཆུ་རྒྱག་རྒྱག་ལ་དེ་ན། དེ་ནི་ང་ཚོ་བོད་ལ་འགྲོ་བ་མི་ཐོབ་ཐང་མི་དགོས། ང་ཚོ་བོད་ལ་འགྲོ་བ་མི་ཐོབ་ཐང་དགོས་ལ་ཡོད། བོད་ལ་རོགས་དགོས་ལ་ཡོད་ཟེར་ནས། དེ་ནི་ཁོ་ག་མི་གཅིག་ག་ཆུ་ག་སུ་ཉོ་གི་ག་ལྟ་ཤི་འདའ་ག་ས་དེ་ནི། དེ་ནི་ཧྲིལ་དུ་ལུག་ཁུག་རེད། དེ་ནི་ཁྱི་ག་དེ་ནི་སྐད་འབོད་རྒྱག་ལག་པ་ནོར་རྒྱག་དེ་ཞ་ཡི་ངོ་རྒོལ་རྒྱག། ད་མེ་མདའ་ཐེ་ད་ད་ཨ་འདྲེ་རེད་ཤག་དེ། ད་དཔང་རྟགས་འདྲ་པོ་ད་མ་མཐོང་ན་ཨ་ནི། གྲྭ་པ་ལ་བརྒྱབ་པས་ཨ་ནི་ང་གྲྭ་པ་རྒྱབ་ཁ་ཆེ་ཆེ་དེ་ནས་ཨ་ནི་ངེད་ཀྱི་ནང་པ་གཅིག་སྲིད་ད་ད། དེ་འདྲའི་གི་རྡོ་རྩིས་ཆེན་པོ་དེ་འདྲའི་རེད་ཤག་དེ་མ་ཚད་པ་གི་དོན་དུ་རོ་གོང་ག་ལ་ཡག་ཏུ་ཐེབས་ད། ཨ་ནི་མེ་མདའ་གཉིས་དེ་ར་འདྲེ་ཅི་ཅེ། ད། དེ་འདྲའི་ཟིན་རྒྱུ་རེད་ཤག་གྲྭ་པ་སྐྱོབ་ཆེད་གོམ་པ་ཁོ་བོ་ཐོག་ཅིག་འགྲོ་དེ་ནས་ཨ་ནི་དང་པོ་ལ་ཨ་ནི་དེ་རྒྱ་ལོ་གཉིས་ཀྱི་མདུན་ཕེབས་རྒྱུ་འདི་འདི་གྲོ་གོ་གོ་ཐེབས་རྒྱུ་འདི་རེད། དེ་འདྲའི་དེ་ནས་ཀྱི་གོམ་པ་ཁོ་བོ་ཐོག་ཅིག་ནི་དེ་དེ་འདྲ་གང་ཐོག་ཅིག་ཡ་ཕྱིན་པས། དེ་འདྲའི་དེ་ནས་ཨ་ནི་ཡང་ཡང་བསྐྱར་མེ་མདའ་རྒྱབ་ཆེད་དེ་ནས་ལག་པ་འདི་དེ་ནས་ཕྱི་ལོགས་དང་ནང་ལོགས་གཉིས་ཕྱོགས་ལ། ལྷན་རྒྱས་རྣམ་པ་གཅིག་གཟིགས་དང་ཨ་འདྲ་ཅིག་རེད། ལགས་སོ། ད་ལྟ་གོང་ལ་ཡ་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡ་བཀའ་མོལ་གནང་མཁན་མི་བཞི་ཡོད་རེད། ཁོང་ཚོ་ནི་སྤྱི་ཟླ་5་པའི་ཚེས་པ་10་ཉིན་ཀ་ལ་བལ་ཡུལ་ལ་འབྱོར་གནང་པའི་དཀར་མཛེས་ཁུལ་ནས་ཡིན་པའི་ཚེ་རིང་འགྱུར་མེད་ལགས་དང་མ་བདུད་མགོན་པོ་ལགས་བྱས། དེ་ནས་སྤྱི་ཟླ་5་པའི་ཚེས་པ་16་ཉིན་ཀ་ལ་ཡ་བལ་ཡུལ་དུ་བདེ་འབྱོར་བྱུང་པའི་ཚེ་དབང་དོན་གྲུབ་ལགས་དང་ཁོང་གི་ཕྱག་རོགས་བློ་བཟང་ཐུབ་བསྟན་ལགས། ཁོང་ཚོ་རྣམ་པ་བཞི་ཡིས་ཨ་ནི་བོད་ནང་གི་གནས་ཚུལ་ངོ་སྤྲོད་ཞུས་པའི་གསར་འགོད་ལྷན་ཚོགས་ཅིག་རེད། རེད། ལགས་སོ། ད་ད་ལྟ་ཁོང་རྣམ་པ་ཚོས་གཟིགས་པའི་བཀའ་མོལ་གནང་མཁན་ཚོར་ནི་ཁམས་ཁུལ་ནས་བྲོས་བྱོལ་དུ་ཕེབས་ཏེ་རྡ་རམ་ས་ལར་འབྱོར་བའི་མི་སྣ་ཚོ་རེད། ཁོང་ཚོའི་ནང་ལོགས་ནས་ཨ་ནི་ཚེ་རིང་འགྱུར་མེད་ལགས་དང་མ་བདུད་མགོན་པོ་ལགས་གཉིས་ནི་དེའི་སྔོན་ལ་འབྱོར་བ་ཅིག་དང་། ད་ག་ནང་བཞིན་གྱི་བློ་བཟང་ཐུབ་བསྟན་ལགས་ཨ་ནི་ད་ལྟ་ཉེ་ཆར་རང་འབྱོར་བ་ཅིག་རེད། རེད། ད་དེ་ནང་གི་ཚེ་རིང་དོན་གྲུབ་ལགས་ནི་ད་དེ་རིང་གི་ང་རང་ཚོ་བགྲོ་གླེང་གི་སྐུ་མགྲོན་དུ་གདན་འདྲེན་ཞུས་ཡོད། ད་ཚེ་རིང་དོན་གྲུབ་ལགས་ནི་ད་དེ་བོད་ནས་ཞི་བའི་ངོ་རྒོལ་བྱེད་པའི་སྐབས་སུ་ད་ཁམས་བྲག་འགོ་རུ་ད་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ནང་གི་ད་གནད་ཡོད་མི་སྣ་ཞིག་ཡིན་པ་དང་། དེ་མ་ཟད་ད་རྒྱ་ནག་གི་དམག་མིའི་མེ་མདའ་ཕོག་མྱོང་མཁན་ཞིག་ཡིན་པ་མ་ཟད། ད་བདུན་ཕྲག་སྔོན་མའི་ནང་བཞིན་ད་བཞུགས་སྒར་རྡ་རམ་ས་ལ་ལ་སླེབས་ཡོད་པའི་རྐྱེན་གྱིས་ད་དེ་རིང་ང་རང་ཚོ་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ད་དེ་ནས་དེ་ང་རང་ཚོ་ཡང་དེ་གི་གཞུག་ཐད་ར་ཡང་དེ་ད་བརྗོད་བྱ་གཞན་པ་ཞིག་གི་སྒང་ནས་བགྲོ་གླེང་བྱ་གི་ཡིན་ན། བགྲོ་གླེང་དེ་མ་བྱས་གི་སྔོན་ལ་ད་ཚེ་དབང་དོན་གྲུབ་ལགས་ལ། ཚེ་དབང་དོན་གྲུབ་ལགས། ད་ཁྱོད་ཚོ་མེ་མདའ་ཟ་གཉིས་ཕོག་འདུག་ཨ། མེ་མདའ་གཉིས་ཕོག་སྟངས་དེ་ད་ག་བ་ཞིག་ནས་ཕོག་ཡ་དང་ཅི་འདྲ་ཞིག་ནས་མེ་མདའ་ད་ཕོག་ཡ་ཡིན་ན། ཨོ། ཚེ་དབང་དོན་གྲུབ་ལགས་གསན་གི་འདུག་ཨེ། ཨོ་ལགས་སོ། ལགས་སོ། ཚེ་དབང་དོན་གྲུབ་ལགས་ད། རེད། ཁྱོད་རང་ལ་དེ་མེ་མདའ་གཉིས་ཕོག་འདུག་ཨ། གསལ་པོ་མི་འདུག་གས། ཨོ། གསལ་པོ་ཞེ་དྲག་མི་འདུག་ལ་སྐད་དེ། རེད་རེད་རེད། ལགས་སོ། ན་ཚེ་དབང་དོན་གྲུབ་ལགས་ད་གསན་གི་འདུག་ཨེ། ཨོ་གསན་གི་ཡོད་ལགས། ལགས་སོ། ད་ཚེ་དབང་དོན་གྲུབ་ལགས་ཁྱོད་ལ་མེ་མདའ་ཟ་གཉིས་ཕོག་འདུག་ཨ། གཅིག་ལག་པ་གི་གྲུ་མོ་མགོ་དང་གཅིག་ད་འདི་མཁལ་མ་གི་འཁྲིས་འདི་ལ་ཕོག་འདུག་མེ་མདའ་དེ་གཉིས་ཀ་ག་འདྲ་བྱས་ནས་ཕོག་ཡ་དང་ག་དུས་ཕོག་ཡ་ཡིན་ན། ད་དེ་ནས་ང་ཚོ་ཕ་ཡུལ་ནས་གི་ནས་ངོ་རྒོལ་བྱེད་པའི་སྐོར་ལ་ནས་དེ་དུས་གི་ནས་མེ་མདའ་ཕོག་འབྱོར། ག་དུས་རེད། རེད། གོ་གི་འདུག་ག་དུས་རེད། དེ་ད་ནི་2008་གི་ནས་སྤྱི་ཟླ་3་པའི་གི་ནས་24་ལ་ཕོག་འབྱོར་རེད་ལ། རེད། ག་འདྲས་ཕོག་གནང་སོང་། འདི་ཁྱེད་རང་འདི་ཆེད་མངགས་རྒྱ་མི་དམག་མིས་ཁྱེད་རང་ལ་དམིགས་སུ་བཀར་ནས་མེ་མདའ་བརྒྱབ་ཅིག་རེད། ཡང་མིན་ན་སྐབས་དེ་དུས་གནས་ཚུལ་གོ་ཡ་བྱས་པ་ཡིན་ན་སྐུ་ཞབས་གཞན་དག་ཅིག་ལ་དགེ་འདུན་པ་ཅིག་ལ་མེ་མདའ་ཕོག་བྱས་ཁྱེད་རང་གིས་བཀྱག་ཐེབས་པའི་སྐབས་སུ་ཁྱེད་རང་ལ་མེ་མདའ་ཐེབས་པ་རེད་ཟེར་གི། ག་འདྲས་རེད། འདིའི་སྐོར་ངོ་སྤྲོད་ཞིབ་ཕྲ་ཞིག་གནང་དང་། ལོ་ལོ་ལོ་ལོ། ད་དེ་དུས་ཨ་འདྲ་རེད་ཤག་ཨ་ནི་2008་གི་ཨ་ནི་ཟླ་བ་3་པའི་གི་ཨ་ནི་24་ལ་ཨ་ནི་ང་ཚོ་འབྱོར་དགོན་པའི་གི་ཨ་ནི་ཆུ་ཀ་ལེ་དེ་འབྱོར་བ། རེད། འདི་ཁྲིད་ག་ཨ་ནི་འབྱོར་དགོན་པ་ལ་ཨ་ནི་དེ་ཤིང་འབྲས་ཕྱིན་པ་རེད། ཤིང་འབྲས་འགྲོ་བའི་སྐོར་ལ་ཨ་ནི་དེ་ལ་ཤིང་འབྲས་འགྲོ་བའི་སྐོར་ལ་ཨ་ནི་ང་ཚོ་གྲོང་པ་དེ་སྒོ་རོང་གྲོང་ཚོ་ཟེར་ཡ་དེ་ཨ་ནི་མི་སྒེར་ཤིང་འབྲས་ཆ་ཚང་སྐོར་ཨ་ནི་མི་ཚང་རེ་རེ་ནས་མི་གཉིས་གཉིས་བྱས་བྱས་འདྲ་བྱས་བྱས་ཤིང་འབྲས་ཕྱིན་པ་རེད། རེད། དེ་ཕྱིན་པའི་སྐོར་ལ་ཨ་ནི་མི་སྒེར་ལ་ཨ་ནི་དེའི་དགོང་དག་ཆུ་ཚོད་4་དང་དེ་འདྲའི་ཅིག་ག་ལ་ཨ་ནི་ང་ཚོ་བོད་ཡུལ་ལ་མི་སྒེར་ལ་ཨ་ནི་གྲུ་བོ་ཟེར་ས་དེ་ལ་ཨ་ནི་དགོན་པ་ཟེར་ལ་ཨ་ནི་ངོ་རྒོལ་དགོན་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་དགོན་པའི་ཨ་འདྲ་ཅིག་བྱས་ཨ་ནི་120་ལྷག་ཙམ་གི་ཨ་འདྲ་ཅིག་བྱས་འགོ་ཁྲིད་བྱས་ཨ་ནི་མི་སྒེར་ནས་གི་དེ་བྱས་ཡོང་དུས་ནས་སྐད་མི་སྒེར་ནས་ངོ་རྒོལ་བྱས་བྱས་ཡོང་དུས་ནས་གི་ཨ་ནི་ང་ཚོ་ག་རེ་ཟེར་ན་འབྱོར་དགོན་པ་གི་ཡི་གེ་འབྱོར་དགོན་པ་དེ་ག་རེ་ཟེར་ན་ཨ་ནི་རི་ཅིག་རྩ་ལ་ཆགས་བསྡད་ཡོད་རེད་བ། རེད། ཨ་ནི་མ་བལྟས་པ་ཡིན་ན་ང་ཚོ་གྲུ་བོ་ཟེར་ས་དེ་ཨ་ནི་ཐང་ཅིག་ལ་མ་ཆགས་བསྡད་ཡོད་རེད། དེ་ནི་ཡི་གེ་ནི་མ་མཐོང་གི་ཡོད་དེ་ནི་ཨ་ནི་ཨ་ནི་འདི་གི་མི་སྒེར་ནི་སྐད་རྒྱབ་བྱས་ཡོང་དེ་ནི་ཨ་ནི་ཡར་གོ་ཡོང་གི་འདུག་ག་གོ་ཡོང་དེ་ནི་ཨ་ནི་འདི་རྒྱབ་སྒང་ལ་མེ་མདའ་རྒྱག་ཡོང་གི་འདུག་ག་རེད། མེ་མདའ་རྒྱག་ཡོང་དེ་ནི་ཨ་ནི་ང་ཚོ་གི་མི་སྒེར་ནི་ཨ་འདྲ་ཅིག་བྱས་མ་གཞི་ནས་ཨ་ནི་བོད་རིགས་ལ་སྡུག་པོ་བཏང་བྱས་ཨ་འདྲ་ཅིག་བྱས་ཨ་ནི་བོད་མི་མང་དང་ཚང་མ་ཁ་ཏུ་ཚེ་ལ་སྡུག་བསྔལ་ཡོད་པ་དང་ཨ་ནི་ག་རེ་ཡིན་ན་ད། ཅིག་དེ་འདྲ་ཅིག་ཚེ་ལ་མ་སྡུག་བསྔལ་ཡོད་ཅིག་གི་དེ་འདྲ་གི་ཨ་འདྲ་ཅིག་བྱས་ད་འགྲོ་དགོས་བསམ་བྱས་བསྡད་བསྡད་ཡོད་རེད། འདུག་གོ་དེ་ལ། དེ་བྱས་ཡོང་དུས་ནས་ཨ་ནི་རྒྱ་གར་ལྷ་དེ་དང་ཨ་ནི་དེ་ག་གི་ཨ་ནི་མི་སྒེར་ནི་གི་ད་ལྟ་ག་ར་ལ་ཨ་ནི་ད་ཅིག་ཤུལ་ར་དེ་རེད་བ། ཨ་ནི་དེ་ལ་ཨ་ནི་ མི་ད་ཅ་ལག་ཉོ་མཁན་ཟེར་ནས་ཨ་ནི་ལུང་པའི་གི་མི་དེ་འདྲས་ཅིག་ད་ང་ཚོ་ག་རེ་ཟེར་ན་མི་སྒེར་ནས་ཨ་ནི་གྲོང་ཚོ་འདྲ་ཅིག་ཡིན་ཡ་ཅིག་གི་ཨ་ནི་ག་ས་ག་ནས་གི་ཨ་ནི་མི་སྒེར་ནས་གི་ཅིག་ཅ་ལག་ཉོ་མཁན་ཟེར་ནས་ད་ཅིག་དེ་བ་ལ་ཅིག་ཚོང་རྒྱབ་མཁན་ཟེར་འདྲ་མི་འདྲ་ཨ་འདྲ་ཅིག་ཅིག་མི་སླེབས་དེ་དེ་རྗེས་མཉམ་དུ་ལ་ཡ་སྐད་ཅིག་རྒྱབ་དུས་ནས་ཨ་ནི་མི་མདའ་200་ལྷག་ཅིག་སྐད་རྒྱབ་ཤག་རེད། ཨ་འདྲ་ཅིག་ཅིག་དེ་འདྲ་ཟེར་ན་ཨ་ནི་མེ་མདའ་རྒྱག་ཡོང་དུས་ནས་གི་ཨ་ནི་ཕལ་ཆེར་ཕལ་ཆེར་དེ་ད་ཕ་ཨ་འདྲ་ཅིག་ཅིག་ཆུ་ཚོད་4་དང་ཕྱེད་ཀ་འདྲ་ཅིག་སླེབས་དུས་ཙམ་པ་ཨ་ནི་རྦད་དེ་མི་གང་ག་ལ་ཨ་ནི་མེ་མདའ་རྒྱག་ཡོང་དུས་རྦད་དེ་བ། རེད། དེ་འདྲ་ཟེར་ན་ཨ་ནི་མཚམས་འདྲ་ཅིག་ད་བྱས་དེ་འདྲ་ཅིག་བྱས་ཨ་ནི་ཉི་མ་གཅིག་ལ་ལངས་ཡ་གཉིས་ལངས་པ་རེད། ཐེངས་མ་གཉིས་ལངས་པ་རེད། རེད། ཨ་ནི་ཐེངས་མ་རྗེས་མ་དེ་ག་རེ་ཟེར་ན་ང་ཚོ་ཇོ་རུ་དགོན་པ་ས་ནས་གི་མ་ལ་ཨ་ནི་ད་ག་འདྲ་ཟེར་དགོས་རེད། མི་སྒེར་ཕ་ཡུལ་གྱི་སྐད་ཟེར་བས་ན་ཨ་ནི་ད་རྒྱ་མི་སྐད་ན་ཟེར་བས་ན་ཨ་ནི་དབུ་ནི་གཉིས་ཟེར་ཟེར་འགྲོ་དགོས་རེད། ད་ཇོ་རུ་དགོན་པ་ས་ནས་གི་མ་ད་ལྟ་སྐད་རྒྱབ་ས་མི་སྒེར་ང་ཚོ་གྲོགས་པོ་ཆུ་ཟེར་ས་ཅིག་ལ་དབུ་ནི་གཉིས་འགྲོ་དགོས། རེད།